བཀྲ་ཤིས་བདེ་ལེགས། ཁྱེད་རང་བོད་པ་རེད་བ། བོད་པ་ཡིན་ན་ང་ཡང་བོད་པ་ཡིན། ཁྱེད་རང་ལ་འགན་ཡོད་རེད། ང་ལ་ཡང་འགན་ཡོད་རེད། རེད་བ། དེ་ཡིན་དུས་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཟེར་ལབ་ནས་འབོད་སྐུལ་ཞུ་ཡ་ཡིན། རེད་བ། དེ་ཁྱེད་རང་ལ་དྲི་བ་ཡོད། བོད་པ་ཡིན་ན་ཁྱེད་རང་ལ་དྲི་བ་ཡོད། བོད་ག་ཅི་ནས་ཤོར་རེད། ང་རང་ཐོག་ནས་བསམ་བློ་བཏང་བར་ཞུ་ན་རེད་བ། བོད་ཤོར་དགོས་ཡ་རྒྱུ་མཚན་དེ། ཆབ་སྲིད་ཀྱི་གནས་ཚད་སྐྱོ་དྲགས་ནས་ཤོར་རེད་བསམ་གོ་བ་ད་ངས། རེད་བ། ཨ་ནི་གཉིས་པ་དེ། མི་མང་ལ་སློབ་སྦྱོང་མ་སྤྲད་པ་རྐྱེན་གྱིས། མི་མང་དེ་ཚོ་ལྐུགས་པ་ནང་བཞིན་བཞག་བྱས། བོད་ཤོར་རེད་ལབ་དགོས་རེད་ད་ངས། གསུམ་པ་དེ། བོད་དེ། ད་ལྟ་ནང་བཞིན་རྡོག་རྩ་གཅིག་སྒྲིལ་མ་ཡིན་པ། ཉི་མ་འཐོར་སྐྱོ་རེད་དོ། ད་ལྟ་ནང་བཞིན་མདོ་སྟོད་མདོ་སྨད་དབུས་གཙང་དངོས་གནས་ཁྲ་རིག་རིག་ཆོས་ལུགས་ཡིན་ནའི་ཁྲ་རིག་རིག་གཅིག་འདུག་ཨ། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས། ཉི་མ་དེ་འདྲ་མི་འདུག་ཨ། དེ་བྱས་ནས་ཤོར་རེད་བསམ་གོ་ད་ངས། ང་རང་གི་བསམ་བློ་བཏང་སྟངས་ནང་ལ། འཛམ་བུ་གླིང་ལ་དེ་འདྲའི་ལུང་པ་མེད་འགྲོ། རྒྱ་ནག་གུང་ཁྲན་གྱིས་ང་ཚོ་ལ་བོད་ལ་ལམ་ཁ་རྒྱབ་རྒྱུ་ཟེར་ལབ་ནས་སླེབས་རོ། ང་ཚོ་གི་ཕེབས་བསུ་ཞུ། ད་ང་ཚོ་བོད་དེ་ས་མཐོ་པོ་རོ། ས་མཐོ་པོ་ཡོད་དུས་ཁོ་ཚོ་བོད་ད་ཧའི་ཨལ་ཊི་ཊུཌ་བོད་ད་སྐོར་ན་སྐྱུག་པ་སྐྱུག་འདྲ་མ་འདྲ་བྱེད་དགོས་རོ། ང་ཚོ་ཁོ་ཚོ་ལ་སུབ་སྤྲད། ཤ་རྡོག་རྫིས་སྤྲད། བྱམས་སྡུག་སྤྲད། འཐེན་ཐུག་བཟོས་ནས་སྤྲད། ཧྲ་ཏག་ཏག་བྱས་ད་ཁོང་ཚོ་ལས་ཀ་ཧྲ་ཏག་ཏག་བཟོས་རོ་བ། རྗེས་ལ་ང་རང་ཚོ་ལུང་པ་ཁོ་ར་ས་ཤ་རེད། དེ་འདྲ་འཛམ་བུ་གླིང་ལ་བྱུང་ཨ་ཡོད་ན་ང་ཚོ་ནང་བཞིན་བཟང་ཤོས། ཕེབས་ཤོག་ལབ་བྱེད་པ། ཨ་ནི། ད་ག་ནང་བཞིན་གྱི་རུ་བ། རྒྱ་ནག་གུང་ཁྲན་གྱིས་ད་ང་ཚོ་ལི་ཌར་མང་པོ་ཅིག་རྒྱ་མི་གི་ད་ཡང་ལ་ཐིམ་བྱས་བོད་ཤོར་འདུག་བ། སྐུ་ངོ་རྒྱལ་ལོ་ལགས་ཀྱིས་གསུངས་འདུག་བ། ད་ཡང་ཁྱུག་ཁྱུག་ཁོ་ན་ད་བྲེས་ཀྱི་སྒལ་པ་ནང་ལ་འཁྱེར་བྱས་འགྲོ་བསྡད་ཀྱི་འདུག་ད་རྒྱ་ནག་གི་ད་དེང་སང་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་འདུག་བ། རྒྱ་ནག་གི་པོ་ལི་ཊི་ཤན་མང་པོ་ཞིག་ལ་པེ་ཤག་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་བ། ཨ་ནི་ཁོང་ཚོ་ཉོས་བཞག་གི་འདུག་བ། ཁོང་ཚོ་གི་འཆར་གཞི་དེ་ཉི་མ་བོད་ལ་ཡི་ད་ག་རང་བྱས་ཚར་འདུག་བ། ད་ད་ལྟ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ད་ག་རང་བྱེད་ཀྱི་འདུག་བ། རྒྱ་ནག་གུང་ཁྲན་གྱིས། རྒྱ་ནག་གུང་ཁྲན་གྱིས་ད་ག་རང་བྱེད་ཀྱི་འདུག་བ། བོད་པའི་གདོང་བྱས། སོ་པ་བཏང་ནས་ཨ་འདྲ། རེད་བ། ཆབ་སྲིད་ནང་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གི་མི་ཤན་ཁོང་གི་བི་ཞན་ལ་འགྲོ་མཁན་དེ་ཚོ་ཚང་མ་ལ་རེད་བ། ཨ་ནི་དཀྲོག་གཏམ་རྒྱག་མཁན་རེད། ལབ་བྱས་རེད་བ། འགྲོ་བསྡད་མཁན་དེ་འདྲ་འདུག་བ། དེ་དུས་སྔོན་མ་ནོར་འཁྲུལ་བྱེད་མཁན་བྱས་ཚར་ད། ད་སྔོན་མ་ནོར་འཁྲུལ་བྱེད་མཁན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཚར་ད། ད་དེ་ཚོ་ཤེས་ཚར་ད་མི་རྒན་པ་དེ་ཚོ། རེད་བ། དེ་དུས་རྒྱལ་བ་རིན་པོ་ཆེ་ཁོང་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་བ། རེད་བ། དེ་དུས་སྐབས་ལ་མ་འོངས་པའི་སོན་རྩ་ལ་སོན་ན་རེད་བ། ད་ཁྱེད་རང་འདྲ་བོ་དེ་འདྲ་རེད། ང་འདྲ་བོ་དེ་འདྲ་རེད། དེ་དུས་ང་ཚོ་འཛམ་བུ་གླིང་ལ་སྐྱེ་རྒྱུ་རེད་ད། འཛམ་བུ་གླིང་ལ་སྐྱེ་ཡོད་མ་རེད་ད། ཡོད་མ་རེད། ད་ང་ཚོ་བཙན་བྱོལ་ནང་ལ་སྐྱེས་ཡོང་དུས་ག་ཚོད་མྱངས་སོང་ད། དང་པོ་སྐྱེ་དུས་ཁོ་རང་ནས་ཨར་རེད་འདུག་བ་ཡ། ཨར་རེད་འདུག་བ། ཁོང་ཚོས་འབྲས་སེར་པོ་འདྲ་པོ་ཟ། སློབ་གྲྭ་ལ་དངོས་གནས་ཁོ་རང་དུག་ལོག་རྩ་ཚང་གོན་ཡ་མེད་པ་མང་ཆེ་རེད་དེ་དུས། ད་ཨ་མེ་རི་ཀན་ཌྲིམ་འདྲ་ཞིག་མི་འདུག་ཨ་ང་ཚོ། དེ་དུས་ཁོང་ཚོས་སོང་། གནམ་ལྟ་སོང་ན་གནམ་རེད། ད་ནང་ལ་ནི་ཁོང་ཚོ་བོད་པ་མང་ཆེ་སྐྱོ་པོ་རེད་དེ་དུས། ད་ག་ལེ་ག་ལེ་ག་ལེ་ཕྱི་རྒྱལ་སླེབས་བྱས་རེད་བ། ཁྱི་ཤ་འདི་ག་ཚ། ཕྱི་རྒྱལ་ལ་ཡོང་དགོས་པའི་རྒྱུ་མཚན་དེ་ད་ག་རང་རེད་ང་རང་ཚོ། ད་སོ་སོ་དང་མྱངས་ཏེ་མ་འོངས་པའི་སོ་སོ་གི་ཕྲུ་གུ་དེ་ཚོ་དངོས་གནས་ང་ཚོ་ནང་བཞིན་མ་མྱངས་པ་ཤོག་ལབ་བྱས་རེད་བ། ང་ཚོ་ཕྱི་རྒྱལ་ལ་ཡོང་དགོས་རེད་ད། རྡོག་རྡོག་འདི་རེད་ད། ང་ཚོ་སྐྱིད་པོ་ཞེ་པོ་ཅིག་བཏང་ག་མ་རེད། ཚང་མ་ཤི་མེད་ལུས་མེད་ལས་ཀ་བྱས་བསྡད་ཡོད་རེད། ཀུ་ལི་ནང་བཞིན་བ། ད་ང་ཚོ་དེ་མྱངས་ཏེ་ང་ཚོ་ཕྲུ་གུ་དེ་ཚོ་དེ་འདྲས་མ་མྱངས་པ་ཤོག་ལབ་བྱས་རོགས། ང་ཚོ་དཀའ་ལས་རྒྱག་དགོས་རེད་ད་དེ། ད་ཕྱི་རྒྱལ་སླེབས་ཡོང་དུས་སེ་ཀི་རི་ཕའི་སི་ཆེན་པོ་ཞེ་པོ་རེད་བ། ཁ་ཤས་སྐྱེ་དམན་ཁ་བྲལ་དགོས་རེད། ཁ་ཤས་ཁྱོ་ག་ཁ་བྲལ་དགོས་རེད། ཁ་ཤས་པ་ཕ་གྲོངས་དགོས་རེད་དེ། པ་ཕ་ལ་ཤི་ཁ་རིང་ག་དེ་རེད་བ། ཆུ་བཅས་སྤྲད་ཀྱི་གོ་སྐབས་ཤོར་དགོས་རེད་ད་ཕྱི་རྒྱལ་སླེབས་ནས། ཁ་ཤས་ཨ་མ་གྲོངས་དགོས་རེད་དེ། ཨ་མ་གྲོངས་ཁ་རིང་ག་དེ་ཐུག་དགོས་མ་རེད་ད། དེ་ཚོ་ག་ཅིན་ཆགས་དགོས་རེད། ལུང་པ་མེད་པ་རྐྱེན་གྱིས་རེད་བ། ད་ང་ཚོ་དེ་ད་སོ་སོའི་གི་འཚོ་བ་དེ་གལ་ཆེན་པོ་རེད། སོ་སོའི་མ་འོངས་པའི་སོན་རྩ་ལ་བསམ་བློ་བཏང་དགོས་རེད་བ། བཏང་ཡོང་དུས་དཔལ་འབྱོར་དགོས་རེད་བ། དེ་ཡིན་དུས་ང་ཚོ་ཕྱི་རྒྱལ་ཁག་ལ་ཡོང་དགོས་རེད་ད། རེད་བ། ང་ཚོ་ཡ་ཡོད་དགའ་དྲགས་ནི་མ་རེད་བ། ཡ་ཚང་མ་ཉན། ད་ངས་ད་ཨིན་ཊར་བིའུ་མི་བརྒྱ་ཕྲག་མང་པོ་ལ་བྱས་ཚར་ཡོད་རེད་བ། ཁ་ཤས་དེ་ཀེ་མ་ར་མདུན་ལ་ལངས་མི་འདུག་བ། མང་ཆེ་གི་ད་ག་རང་རེད། སོ་སོ་སྤུ་གུ་དོན་དག་ལ་གཅིག་གྱུར་ར་ལས་རྒྱུ་རྐྱང་རྐྱང་རེད། ཏོག་ཙམ་མྱངས་ཡོད་རེད། མི་ཚེ་ཁོ་ར་རྦད་དེ་མི་གི་གཡོག་པོ་ཁོ་རང་གྱུར་ནས་མི་ཚེ་རྫོགས་འགྲོ་གི་རེད། དངོས་གནས་བྱས་ན་སོ་སོ་ལུང་པ་ཅིག་ཡོད་པར་བྱས་ན་ང་ཚོ་འདི་འདྲས་མྱངས་དགོས་མེད་པ། གཏེར་ཡོད་རེད། སོ་སོ་ལུང་པ་ཡོད་རེད་བ། དེ་ག་རེ་མོ་ག་རེ་མོ་ག་རེ་ནས་ང་ཚོ་མི་འབོར་ཉུང་ཉུང་བྱས། ཁོ་ཚོ་ས་ཆེན་པོ་ཞེ་པོ་རེད་བ། ཏོག་ཙམ་མྱངས་མ་རེད་བ། ཡིན་ནའི་ང་ཚོ་ད་མི་ཐོག་ཁོ་རང་མྱངས་གི་འདུག་བ། ད་ངས་ཁྱེད་རང་ཚོ་ལ་ག་རེ་ལབ་དགོས་ཟེར་ན། ད་སྔོན་མ་ནོར་འཁྲུལ་བྱེད་མཁན་ཅིག་གིས་བྱས་ཚར་རེད། མ་འོངས་པའི་སོན་རྩ་ང་ཚོ་གྱོང་ཞེ་པོ་རག་སོང་བ། ད་ནོར་འཁྲུལ་མ་བྱེད་ཟེར་ལབ་དགོས་རེད། ད་ནོར་འཁྲུལ་མ་བྱེད། ད་ནོར་འཁྲུལ་བྱས་སོང་ན་དངོས་གནས་ཁོ་རང་ཁྱེད་རང་ད་ཁྱེད་རང་རེད་དེ་མི་དེ། མ་འོངས་པ་ཁྱེད་རང་གི་སྤུ་གུ་གི་སྤུ་གུ་དེ་ཚོ་ལ་ཞེ་པོ་ཅིག་མྱངས་གི་རེད་ད། དེ་བསམ་བློ་བཏང་དགོས་རེད་ད། དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དེ་རིགས་གཅིག་གིས་དམངས་གཙོ་འགྲོ་སྟངས་འགྲོ་ལུགས་མགོ་མ་ཚོས། རིགས་གཅིག་བོད་ནས་སླེབས་མཁན་དེ་ཚོ་ཁྱེད་རང་ཚོ་ལ་གཅིག་བསླབ་བྱ་ཅིག་རྒྱག་ན་བསམ་གྱི་འདུག་རེད་བ། ཁྱེད་རང་ཚོ་བོད་ནས་སླེབས་རེད་བ། ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ཁྱེད་རང་ཚོ་མཐོང་ཡོད་རེད་ད། སྔོན་མ་ས་ཆ་ག་པར་ཡོད་རྒྱུ་དེ་ད་ག་རང་བསྡད་ཡོད་རེད་ད་ཁྱེད་རང་ཚོ། དེ་ཡིན་དུས་ཁྱེད་རང་ཚོ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་མ་རེད་ད། ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོད་མ་རེད། ཁྱེད་རང་ཚོ་ལུང་པ་གཡུག་ཡོད་མ་རེད། ཁྱེད་རང་པཱ་ལགས་ཨ་མ་ལགས་ཚོ་ལུང་པ་གཡུག་ཡོད་མ་རེད། ང་ཚོ་པཱ་ལགས་ཨ་མ་ལགས་ཚོ་ལུང་པ་གཡུག་ནས་སླེབས་ཡོད་རེད། སོ་སོ་ལུང་པ་གཡུག་ནས་སླེབས་ཡོང་དུས། བཙན་བྱོལ་བ་ལབ་དུས་དངོས་གནས་ང་ཚོ་རེད་ད། པཱ་ལགས་ཨ་མ་ལགས་ག་ཚོད་མྱངས་ཡོད་རེད་ད། རྟག་པར་རེ་བཤད། ངའི་ཨ་མ་ལགས་དགོང་དག་རྟག་པར་ངུ་བསྡད་ངས་ཧ་གོ། ལོ་རྒྱུས་རེ་རེ་བཤད་ཡོང་དུས། ག་དུས་ནས་རྦད་དེ་མིག་ཆུ་བཏང་ཡ་མ་ཤེས་ཡོད་མ་རེད་གཞན་པ། ད་དེ་ཚོ་ལ་ཊོ་མ་ཆགས་འདུག་ཨ་ཡ། ཊོ་མ་ཆགས་འདུག་ཨ། འདི་རང་བཞིན་བཙན་བྱོལ་ནང་ལ་ཕེབས་མཁན་དེ་ཚོ་མང་ཆེ་སོ་སོ་སྐུ་མདུན་ཟིན་པ་དང་། ཁ་ཤས་ལ་ཕོར་པ་མ་ཞིག་འཁྱེར་ཡ་མེད་ཟེར་ལབ་འདུག་ཨ། ཁ་ཁོ་འཁྱེར་ཡ་མི་འདུག་ཨ་མང་ཆེ་ལ། སྐྱོ་པོ་ཞེ་པོ་འདུག་འདི་དུས་ང་ཚོ་འཚར་ལོངས་བྱེད་པའི་སྐབས་ད་བོད་པ་མང་ཆེ་སྐྱོ་པོ་ཞེ་པོ་རེད་བ་ཡ། ད་བོད་ནས་ཡོང་མཁན་དེ་ཚོ་ཁྱེད་རང་ཚོ་རྒྱུ་ནོར་ལོངས་སྤྱོད་ཚང་མ་བོད་ཁོ་རང་ལ་ཡོད་རེད་བ། ད་ཁྱེད་རང་ཚོ་ལ་ཡོད་རེད་བ་ད། དེ་དུས་ཁྱེད་རང་ཚོ་གི་འཚོ་བ་འདི་དང་ང་ཚོ་འཚོ་བ་འདི་འདྲ་གི་མི་འདུག་བ་ཡ། ང་ཚོ་མྱངས་ནས་སླེབས་ཡོད་རེད་བ། ང་ཚོ་པཱ་ལགས་ཨ་མ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་གལ་ཆེན་རེད་ཟེར་ལབ་ཡོང་དུས་རེད་བ། ཁོང་ཚོ་གིས་མཐོང་ཡོད་རེད་ད། དང་པོ་ག་ཡེ་ཁོ་ཡོད་མ་རེད། ཁོང་ཚོ་ལག་པ་ལ་ཟ་ཡ་བཏུང་ཡ་ག་ཡེ་ཁོ་ཡོད་མ་རེད་དེ། རྒྱལ་བ་རིན་པོ་ཆེ་མཉམ་དུ་ཕེབས་རོགས། ད་བྲོས་ནས་སླེབས་རོགས། ད་ཞེ་ས་མ་ཞུ་ན། ད་གོང་ས་མཆོག་གིས་ད་ལྟ་ལོ་60་ནང་ལ་ག་རེ་ག་རེ་གནང་ཡོད་པ་དེ། འབྲས་བུ་ག་ཚོད་སྨིན་ཡོད་པ་དེ་རེད་བ། ང་ཚོ་པཱ་ལགས་ཨ་མ་ལགས་མི་རྒན་པ་དེ་ཚོ་གིས་དཔེ་ད་མཐོང་ཡོང་དུས་རེད་བ། ཁོ་རང་ཚོ་ཧང་སང་གོ་ད། ད་རྒྱལ་བ་རིན་པོ་ཆེ་ཁོང་ནང་བཞིན་ལུས་ངག་ཡིད་གསུམ་ཐོག་ནས་ད། ད་ཁོ་རང་ཚོ་ང་ཚོ་པཱ་ལགས་ཨ་མ་ལགས་གྲོངས་ཚར་དེ་ནས་ཁོང་ཚོ་གི་བསླབ་བྱ་དེ་ང་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཅིག་པད། ཁྱེད་ཚོ་པ་ཕ་ཨ་མ་ལ་རོགས་པ་མ་བྱས་ནས་ག་ཡེ་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་དགོས་ཡོད་ད་ལབ་ནས་བསླབ་བྱ་རྒྱག་མཁན་རྐྱང་རྐྱང་རེད་ད། ད་པ་ཕ་ཨ་མ་དེ་ཚོ་གིས་རོགས་ང་ཚོ་ལ་རོགས་པ་མ་བྱས་ན་མ་བྱས་ག་ཡེ་མི་འདུག་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་དེ་སྒྲུབ་པ་བྱེད་དགོས་ཡོད་ད་ལབ་དེ་ང་ཚོའི་གི་ཀླད་པའི་ནང་ལ་དེ་འདྲའི་ཅིག་བསླབ་བྱ་ཅིག་བླུགས་ཡོད། བླུགས་དགོས་པ་ཡོད་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོའི་གི་ལུས་ངག་ཡིད་གསུམ་ཐོག་ནས་མཐོང་ཡོད་རེད་བ། བོད་ནས་སླེབས་མཁན་དེ་ཚོ་ཁྱེད་རང་ཚོ་ས་ཆ། བོད་ཀྱི་ས་ཆ་ལ་ཁྱེད་རང་ཚོ་བསྡད་ཡོད་རེད་བ། དེ་ཡིན་དུས་ཁྱེད་རང་ཚོ་མྱངས་ཡོད་མ་རེད་བ། ང་ཚོ་མྱངས་རོ། ང་ཚོ་པཱ་ལགས་ཨ་མ་ལགས་མྱངས་རྒྱུ་དེ་མཐོང་རོ་ང་ཚོ། ཁོང་ཚོ་གི་མྱངས་རྒྱུ་གི་སྒྲུང་བཤད་ཡོང་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་ལས་ག་རེ་ག་རེ་གནང་ཡོད་པ་དེ་གསུངས་ཡོང་དུས། དེ་རང་བཞིན་མེད་པ་ང་ཚོ་གི་ཨ་ནི་ང་རང་ཚོ་ཡའི་ཆུང་ཆུང་ཁོ་རང་ནས་བོད་གཞུང་སློབ་གྲྭ་ཀློག་ཡོང་དུས་ང་ཚོ་ལ་དཀའ་ངལ་ག་ཚོད་འཕྲད་ཡོད་པ། རྩ་ཆེན་པོ་ག་ཚོད་ཡིན་པ་དེ་ང་ཚོ་མགོ་ཚོས་ཀྱི་འདུག་བ་ཡ། ད་ལྟ་སློབ་སྦྱོང་ཏིས་རག་རྒྱུ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པ། ཕྱི་རྒྱལ་ཁག་ལ་སྐུ་མདུན་ཡར་མར་རྦད་དེ་ཐལ་མོ་སྦྱར་བྱས་དེ་འདྲས་ཕེབས་ཡོང་དུས་སྔོན་མ་ང་ཚོ་པཱ་ལགས་ཨ་མ་ལགས་ཚོ་མིག་ཆུ་ཐོན་དེ་ག་ཚ་པཱ་ལགས་ད་ཆུང་ཆུང་སྐབས་གྲོངས་ཚར་རུ་ཧ་གོ་མེད། ཨ་མ་ལགས་མིག་ཆུ་བཏང་བསྡད་ཀྱི་རེད། རྒྱལ་བ་རིན་པོ་ཆེ་མཇལ་བ་དང་། ང་མིག་ཆུ་ག་བཞིན་བཏང་དགོས་སོང་ངས། མིག་ཆུ་བཏང་དགོས་ཡ་ད་མི་འདུག་ཨ། ལབ་དུས་ཁྱེད་རང་ཧ་གོ་མ་རེད་ལབ། ད་སོ་སོ་ད་སོ་སོ་གྲོངས་ཚར་རོ། ད་སོ་སོ་པཱ་ལགས་ཨ་མ་ལགས་གྲོངས་ཚར་རེད། ད་སོ་སོ་ནང་གི་པ་ཕ་ཆགས་ཡོང་དུས་གཞི་ནས་མགོ་ཚོས་ཀྱི་འདུག་བ་ཡ། དངོས་གནས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་རེད། ད་རང་བཞིན་མེད་པ་མིག་ཆུ་ཤོར་གྱི་འདུག་བ་ཡ། དེ་འདྲའི་དཀའ་ལས་བརྒྱབ་ཤག་ལབ་ཡ་ཅིག་ཡོད་རེད་བ། དེ་འདྲའི་ཀུན་སྤྱོད་དྲིན་ཆེན་ཕ་མ་ལས་ལྷག་རེད་ཤག་ལབ་ཡ་ཅིག་ཡོད་རེད་བ། ད་ལྟ་ཡིན་ནའི་ཀམ་པེ་ཤན་སྐད་ཉན་ནས་love and compassion། སྤུ་གུ་ཆུང་ཆུང་ལ་བསླབ་བྱ་བརྒྱབ་པ་ནང་བཞིན་ད་ལྟ་ཡིན་ནའི་སྐྱོང་གི་འདུག་བ། དེ་ཡིན་དུས་ང་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཅིག་ཡོད་རེད་བ། ག་རེ་ཡིན་ནའི་མིན་ནའི་སློབ་གསོ་ཅིག་ཡག་པོ་ཐེབས་པ་རེད་ད། དེ་ཡིན་དུས་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཅིག་ཡོད་རེད་བ། ག་དུས་ནས་གཅིག་ནང་བཞིན་བརྩི་གི་རེད་མ་གཞི་མིན་ཏེ། ང་ཚོ་མདོ་སྟོད་ཕར་བཏང་ཡ་འདྲ་པོ་ད། ཨ་ནི་མདོ་སྨད་ཚུར་ཤོག་ལབ་ཡ་དེ་འདྲ་ང་ཚོ་དེ་འདྲ་བསླབ་བྱ་སུ་གཅིག་བརྒྱབ་མ་སོང་ད། ནང་གི་པ་ཕ་མ་གིས་བརྒྱབ་མ་སོང་། དགེ་རྒན་གྱིས་བརྒྱབ་མ་སོང་། བླ་མ་བླ་ཆེན་དེ་ཚོ་གིས་བརྒྱབ་མ་སོང་། འདི་ཁྱེད་རང་ཚོ་ནས་འཁྱེར་ཡོང་གི་འདུག་ད་འདི་བཙན་བྱོལ་ནང་ལ་ད། ཡ་ལ་འདི་ང་ཚོ་སྒང་ལ་གཡུག་ཡོང་གི་འདུག་ང་ཚོ་སོཕ་ཝེར་ཁོ་རང་ཆུང་ཆུང་སྐོར་ལ་འཚར་ལོངས་བྱེད་དུས་ཁོ་རང་ནས་འདི་འདྲའི་གི་ཁོར་ཡུག་ནང་ལ་འཚར་ལོངས་ཁོ་རང་བྱས་མེད། བོད་པ་རེད་འདུག་མ་གཞི། ཁོ་མདོ་སྟོད་རེད་ལབ་བྱས་ཁོ་ཕར་བཏང་ཡ་འདུག་ད་མདོ་སྟོད་ལབ་དེ་སྡུག་ཅག་རེད་ལབ་དེ་འདི་འདྲ་ང་ཚོ་མི་ཚེ་ནང་ལ་དེ་ཨམ་ཅོག་ནང་ལ་འདི་འདྲ་ལབ་མཁན་བྱུང་མ་སོང་། དེ་སྐུ་མདུན་ནིའུ་ཡོག་ལ་སླེབས་བྱས་ད་ཆབ་སྲིད་ནང་ལ་ཅིག་ག་ས་སྤྱི་པའི་དོན་དག་ཅིག་བྱེད་དགོས་བསམ་ཡོད་དུས་ད་ཁོར་ཡུག་འདི་འདྲ་ཅིག་ཁ་ཤས་ཀྱིས་བཟོ་གི་འདུག་བ། བཟོ་གི་འདུག་བ། འདི་ཡག་པོ་ཁྱོན་ནས་མི་འདུག་བ། འདི་ཡིན་དུས་ད་ངེད་ཀྱི་བོ་ཊམ་ལའིན་འདི་ག་རེ་རེད་ཟེར་ན་རེད་བ། ད་ད་རེས་ཁྱེད་རང་ཚོ་ལ་འཁྱེར་དགོས་ཡ་འདི་ག་རེ་རེད་ཟེར་ན་རེད་བ། སྔོན་མ་མི་རྒན་པ་གིས་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱས་རེད་ད། ནོར་འཁྲུལ་ཤོར་བ་རྐྱེན་གྱིས་ང་ཚོ་ལ་གྱོང་ག་ཚོད་རག་སོང་། ད་ནོར་འཁྲུལ་མ་བྱེད་ལབ་དགོས་རེད་ད། ཐེངས་མ་གཅིག་ནོར་འཁྲུལ་ཡོང་གི་རེད། ཧ་མ་གོ་ནས་ནོར་འཁྲུལ་ཡོང་གི་རེད། ད་ནོར་འཁྲུལ་གཉིས་པ་བྱས་སོང་ན་རེད་བ། འདི་ལྐུགས་རྟགས་ལབ་དགོས་རེད་ད། ད་ལྐུགས་པའི་ནང་ལ་ཚུད་དགོས་རེད་ད། ད་ནོར་འཁྲུལ་མ་བྱེད། ད་ད་ལྟ་དུས་ཚོད་འདི་རེད་བ། བསྐལ་པ་བཟང་པོ་གི་དུས་ཚོད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་ལོ་60་སྐུ་ལས་བསྐྱོན་བྱས་རེད་བ། ད་ང་ཚོ་ཁྲ་རིག་རིག་བཟོས་རེད་བ། ད་ང་རང་ཚོ་འདི་དངོས་གནས་ཁོ་རང་འདི་ག་ས་ལག་ཆ་འདི་འཁྱེར་ནས་འཛམ་བུ་གླིང་ལ་དངོས་གནས་ཁོ་རང་ངོམ་དགོས་ཡ་ཅིག་ཨ་ནི་གསལ་བསྒྲགས་བྱེད་ཡ་ད། འཛམ་བུ་གླིང་འདི་ནང་ལ་བོད་ལབ་ཡ་འདི་འབུར་བཏོན་ཡ་གི་གོ་སྐབས་བཟང་ཤོས་འདི་ད་ལྟ་ཆགས་དགོས་རེད་ད་འདི།